པད་མ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ། ད་ལྟ་རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་ཡིན། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་ད་རང་ཞོགས་པ་ལོ་འདིའི་ནོ་བེལ་ཞི་བདེའི་གཟེངས་རྟགས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་རྩོམ་པ་པོ། རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་སྲིད་དོན་བཙོན་པ་སྐུ་ཞབས་ལིའུ་ཞའོ་པོ་ལ་འབུལ་རྒྱུའི་གསལ་བསྒྲགས་གནང་འདུག་དེའི་སྐོར་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་རིང་རྒྱ་ནག་དམར་པོའི་སྲིད་གཞུང་ལ་སྐྱོན་བརྗོད་དང་། རྒྱ་ནག་ནང་དམངས་གཙོའི་ལམ་ལུགས་འཛུགས་རྒྱུའི་ཆེད་དུ་འབད་བརྩོན་བྱེད་མཁན་དུ་མ་བྱུང་ཡོད་ན་ཡང་། ཕལ་ཆེར་སྐུ་ཞབས་ལིའུ་ཞའོ་པོ་ནི་རྒྱ་ནག་གི་སྤྱི་ཚོགས་ལམ་ལུགས་ལ་བསྒྱུར་བཅོས་གང་འདྲ་ཞིག་གཏོང་དགོས་མིན་ཐད་ལ་བསམ་ཚུལ་རྣམས་རྩོམ་ཡིག་ཐོག་མང་ཤོས་བྲིས་ནས། དེང་དུས་རྒྱ་ནག་གི་སྤྱི་ཚོགས་ལ་ཤུགས་རྐྱེན་ཆེ་ཤོས་ཡོད་མཁན་ཞིག་ཡིན་པ་མ་ཟད། ཡང་ཁོང་ནི་ཡུན་རིང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཁག་ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཞིག་ཡང་ཡིན་པ་རེད། སྐུ་ཞབས་ལིའུ་ཞའོ་པོ་ནི་དེ་སྔ་པེ་ཅིང་ནང་ཡོད་པའི་སློབ་གྲྭ་ཆེན་པོ་ཞིག་གི་དགེ་རྒན་ཡིན་པ་དང་། སྤྱི་ལོ་1989་ལོའི་པེ་ཅིང་ཐེན་ཨན་མེན་དམངས་གཙོའི་ལས་འགུལ་སྐབས་ལ། ཁོང་ནི་ལས་འགུལ་ནང་ཡོད་པའི་སློབ་ཕྲུག་ཚོས་ཡིད་ཆེས་བྱེད་སའི་ལོ་ན་ཕྲན་བུ་རྒན་པའི་ཤེས་ཡོན་ཅན་ཞིག་ཆགས་ནས། ཁོང་གི་མཚན་དེ་རྒྱ་ནག་རྒྱལ་ཡོངས་ལ་སྙན་གྲགས་ཆེན་པོ་ཆགས་ཡོད་པས། ལས་འགུལ་འདིར་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་རྗེས་ཁོང་འཛིན་བཟུང་བྱས་ཡོད་པ་དང་། ལོ་ཤས་རྗེས་ཁོང་གློད་གྲོལ་ཐོབ་རྗེས་མུ་མཐུད་ནས་རྩོམ་ཡིག་བྲིས་ཏེ་རྒྱ་ནག་དམར་པོའི་སྲིད་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ལོ་གཉིས་ལྷག་ཙམ་གོང་སྐུ་ཞབས་ལིའུ་ཞའོ་པོ་གིས་འདོན་གནང་བའི་2008་ལོའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་རྩ་འཛིན་ཞེས་པའི་ཡིག་ཆ་དེ་ནི་འཛམ་གླིང་ཐོག་གི་མི་མང་པོས་དེང་དུས་རྒྱ་ནག་ལོ་རྒྱུས་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་གལ་ཆེ་ཤོས་དེ་ཆགས་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་ཡིག་ཆ་དེར་རྒྱ་ནག་ནང་གི་ཤེས་ཡོན་ཅན་སྟོང་ཕྲག་མང་པོས་མིང་རྟགས་བཀོད་པའི་རྗེས། རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་བསྐྱར་དུ་འཛིན་བཟུང་བྱས་ཏེ་བཙོན་འཇུག་ལོ་11་བྱེད་རྒྱུའི་ཁྲིམས་ཐག་བཅད་ནས། དེང་སྐབས་ཁོང་རྒྱ་ནག་གི་བཙོན་ཁང་ནང་ཡོད་པ་རེད། ད་རེས་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱིས་སྐུ་ཞབས་ལིའུ་ཞའོ་པོ་ལ་འཛམ་གླིང་ཐོག་གི་གཟེངས་རྟགས་གལ་ཆེ་ཤོས་འདི་འབུལ་བ་འདིས། ཁོང་གིས་ད་བར་དཀའ་ངལ་དུ་མར་མ་འཛེམས་པར་འབད་བརྩོན་གནང་བ་དེར་གདེང་འཇོག་ཆེན་པོ་བྱས་པ་ཞིག་ཡིན་པ་མ་ཟད། ཡང་གཟེངས་རྟགས་འདིས་རྒྱ་ནག་ནང་གི་ཆབ་སྲིད་བསྒྱུར་བཅོས་ལ་ཡང་བཟང་ཕྱོགས་ཀྱི་སྐུལ་མ་ཞིག་གཏོང་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། ཉེ་དུས་ས་རུད་བརྒྱབ་ནས་མི་སྟོང་ཕྲག་གཅིག་ལྷག་ཙམ་འདས་གྲོངས་སོང་སའི་བོད་སྨད་ཕྱོགས་འབྲུག་ཆུ་ཁུལ་དུ་ཉེ་སྔོན་ཡང་བསྐྱར་ས་རུད་བརྒྱབ་ནས་མི་མང་ཁག་ཅིག་ཉེན་གཡོལ་ལ་འགྲོ་དགོས་བྱུང་འདུག་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། སྤྱི་ཚེས་6་གི་ཉིན་མོ་འབྲུག་ཆུ་ཁུལ་དུ་དྲག་ཆར་བབས་པ་དང་དུས་མཚུངས་ཡང་ས་རུད་ཆེན་པོ་ཞིག་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག་ཡིན་ན་ཡང་ད་རེས་ཀྱི་ས་རུད་ཆེན་པོ་འདི་མ་བྱུང་གོང་ནས་ས་ཁུལ་དེར་ཡོད་པའི་ཡུལ་མི་ཁག་ཅིག་ཉེན་གཡོལ་ལ་འགྲོ་ཐུབ་པ་བྱུང་ནས་ད་བར་འཆི་རྨས་ཀྱི་གནས་ཚུལ་བྱུང་བ་གང་ཡང་ཐོན་མི་འདུག་རྒྱ་ནག་གཞུང་འབྲེལ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རེས་གཟའ་ལྷག་པའི་ཉིན་གྱི་ཉིན་གུང་ཙམ་ལ་འབྲུག་ཆུ་ཁུལ་གྱི་རི་ཞིག་ཉིལ་ནས་དེར་ཡོད་པའི་དུད་ཁྱིམ་མང་པོ་ཞིག་ལ་གནོད་སྐྱོན་བྱུང་འདུག་འབྲུག་ཆུ་ཁུལ་དུ་ད་ལོ་སྤྱི་ཟླ་8་པའི་ནང་ས་རུད་ཧ་ཅང་གི་ཆེན་པོ་ཞིག་བརྒྱབ་སྟེ་མི་1500་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། འབྲུག་ཆུ་ཁུལ་ནི་དེང་སྐབས་རྒྱ་ནག་གི་ཞིང་ཆེན་ཀན་སུའུ་གི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བ་དེའི་ནང་ཡོད་པ་དང་། ས་ཁུལ་དེར་རྒྱ་ནག་གཞུང་གིས་ཡུན་རིང་ཤིང་ནགས་གཅོད་འབྲེག་བྱས་པ་དང་། གཙང་ཆུ་ཁག་ལ་ཆུ་ཤུགས་གློག་ཁང་ཧ་ཅང་གི་མང་པོ་བརྒྱབ་ནས། ས་ཁུལ་དེའི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པས། རྒྱ་ནག་ནང་ཁུལ་གྱི་ཚན་རིག་མཁས་ཅན་མང་པོས་ཀྱང་། འབྲུག་ཆུ་ཁུལ་དུ་ས་རུད་ཆེན་པོ་དེ་ཚོ་བྱུང་དགོས་པའི་རྒྱུ་མཚན་གལ་ཆེ་ཤོས་ཤིག་ནི་ས་ཁུལ་དེའི་ཁོར་ཡུག་ལ་གཏོར་བཤིག་བཏང་བ་དེ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་4་ཉིན་ནས་དབུ་འཛུགས་གནང་བའི་ཆོས་འབྲེལ་ལེགས་པར་མཇུག་སྒྲིལ་གནང་འདུག་གཤམ་ལ་ལྷན་རྒྱས་ཚོར་སྤྱན་འབུལ་ཞུ་རྒྱུའི་དེ་ཉིན་གྱི་བརྙན་པར་གྱི་འགོ་དེར། ད་རེས་ཀྱི་ཆོས་འབྲེལ་འདིའི་གསོལ་འདེབས་ཞུ་མཁན་ཐའེ་ཝན་ནས་ཡིན་པའི་རྒྱ་རིགས་དད་ལྡན་པ་ཚོ་གཙོ་བོར་གྱུར་པའི་ཆོས་ཞུ་བ་རྣམས་ཀྱིས་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་སྤྱན་རས་གཟིགས་ཀྱི་བཀའ་དབང་ཞུ་བཞིན་པའི་བརྙན་པར་ཡིན། 然后就是合掌放在这个顶部，头顶部。 ད་དེ་ནས་གསོལ་བ་བཏབ་པ་ཡེ་ཤེས་པ་ཨེ་བས་དེ་ལ་གསོལ་བ་བཏབ་པ་ཡིན་ད། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་གི་ཕྱི་ནང་འདས་པའི་ཉིན་ཤས་ལྟར་མི་རིགས་སྣ་ཚོགས་ཀྱིས་སླར་ཡང་ཁེངས་འདུག་འདས་པའི་ཉིན་གྲངས་གསུམ་རིང་ཐད་ཀར་ཐའེ་ཝན་གྱི་རྒྱ་རིགས་དད་ལྡན་པ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། གོང་ས་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་སློབ་མ་དེ་དག་གཙོས་པའི་ཆོས་ཞུ་བ་རྣམས་ལ་དབུ་མ་ཤེས་རབ་དང་བྱང་ཆུབ་ལམ་སྒྲོན། རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པ། དེ་ནས་ལམ་རིམ་མདོ་དོན་བཅས་ཀྱི་བཀའ་ཁྲིད་སྩལ་གནང་ཡོད་པ་རེད། ཐུགས་རྗེ་ཆེན་པོ། རེས་གཟའ་ཕུར་བུའི་ཉིན་ཆོས་འབྲེལ་མཇུག་སྒྲིལ་མཛད་པ་དང་ལྷན་དུ་གོང་ས་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་སློབ་མ་རྣམས་གཙོ་བོར་གྱུར་པའི་བོད་མི་ཐེ་བའི་ཕྱི་རྒྱལ་རྒྱལ་ཁབ་57་ཙམ་ནས་ཕེབས་པའི་ཆོས་ཞུ་བ་5000་ཙམ་ལ། ཀུན་སློང་རང་ཉིད་ཚེ་རིང་པོ་དང་རྒྱུ་ནོར་ཡོང་བ་སོགས་མ་ཡིན་པར། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཕྱིར་རྣམ་མཁྱེན་རྒྱལ་དབང་གི་གོ་འཕང་ཐོབ་པར་ཤོག་སྙམ་པའི་ཀུན་སློང་བཟུང་དགོས་པའི་བཀའ་སློབ་དང་བཅས། སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་འདུག། བཀའ་དབང་གྲུབ་རྗེས་ཐའེ་ཝན་ནས་ཡིན་པའི་སློབ་མ་རྣམས་ཀྱིས་གཙོ་བོར་གྱུར་པའི་ཆོས་ཞུ་བ་རྣམས་ཀྱིས་འགྲོ་བའི་དེད་དཔོན་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་གསོལ་འདེབས་དང་བཅས་བརྟན་བཞུགས་ཕུལ་བ་མ་ཟད། ཁོང་རྣམ་པའི་བཀའ་ཆོས་དང་བཀའ་དབང་དེ་ལྟར་ཞུ་རྒྱུ་བྱུང་བས་གསལ་སྣང་སྐྱེས་པ་དང་ཆོས་འབྲེལ་དེ་ལྟར་ཞུ་རྒྱུ་བྱུང་བས་དགའ་ཞིང་སྤྲོ་བ་ཆེ་བ་བརྗོད་ཀྱི་འདུག། ཚང་མ་ཧ་ཅང་གི་དགའ་པོ་བྱུང་སོང་། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོའི་མི་ཚེ་དང་ནང་ཆོས་ཀྱི་སྐོར་ལ་མཁས་མཛངས་ལྡན་ཞིང་གཏིང་ཟབ་པའི་བཀའ་ཁྲིད་སྩལ་གནང་མཛད་སོང་། ཁོང་ནི་ཐའེ་ཝན་ནས་ཕེབས་པའི་ཌེ་རི་ཡ་ཡིན། ཡང་ནིའུ་ཛི་ལན་ནས་ཕེབས་པའི་ཆོས་ཞུ་བ་ཝེ་ནེ་ས་ཡིས་གསུངས་པར། I found it more complicated than I ངའི་བསམ་པ་ལས་ཞེ་དྲག་གི་གཏིང་ཟབ་པ་འདུག། ངས་བྱས་ན་གོང་ས་མཆོག་ནི་མཁྱེན་རྒྱ་ཡངས་ཤིང་ཁྱད་དུ་འཕགས་པའི་སྐྱེ་བོ་ཞིག་རེད་འདུག། ང་ཚོས་ནང་ཆོས་ཐོག་སློབ་སྦྱོང་མང་ཙམ་བྱེད་དགོས་ཀྱི་འདུག། ད་རེས་ཀྱི་ཆོས་འབྲེལ་འདིའི་སྐབས་ཡང་གོང་ས་མཆོག་གི་བཀའ་ཆོས་ཀྱི་མདོ་དོན་དུ་རང་ཉོན་མོངས་ཀྱི་གཞན་དབང་དུ་མི་སོང་བ་བྱེད་རྒྱུ་དང་། སྔར་ཕན་ཆད་གང་ལ་བརྟེན་ནས་བསགས་པའི་སྡིག་པ་རྣམས་ཡང་རང་ཤུགས་ཀྱིས་དག་པའི་ལམ་ཡང་ཡིན་པས་སེམས་ཅན་རྣམས་ལ་གུས་པའི་སེམས་དང་བརྩེ་བའི་སེམས། དེ་དག་སྡུག་བསྔལ་ནས་བྲལ་འདོད་ཀྱི་ཁུར་བླང་བའི་སེམས་བྱང་ཆུབ་སེམས་ཉམས་སུ་ལེན་རྒྱུར་ཐུགས་བརྩེ་བ་ཆེན་པོས་བཀའ་སློབ་སྩལ་འདུག། ལྷོ་ཨ་ཧྥེ་རི་ཁའི་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་ལ་ངོ་རྒོལ་གནང་མཁན་དང་། འཛམ་གླིང་ཡོངས་ལ་མི་ཚོས་ཧ་ཅང་དད་གུས་ཞུ་ཡུལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མ་ཟད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་གྲོགས་པོ་དང་། ཡུན་རིང་ནས་བོད་དོན་ལ་ཐུགས་ཁུར་ཆེ་བཞེས་མཛད་མཁན་ལྷོ་ཨ་ཧྥེ་རི་ཁའི་ཆོས་དཔོན་སྐུ་ཞབས་ཌེ་སི་མོན་ཊུ་ཊུ་བགྲེས་ཡོལ་ལ་ཕེབས་རྒྱུ་ཡིན་པ་གཟའ་འཁོར་འདིའི་ནང་གསལ་བསྒྲགས་གནང་འདུག། ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་ལྷོ་ཨ་ཧྥེ་རི་ཁའི་མི་རིགས་དབྱེ་འབྱེད་ལ་ངོ་རྒོལ་འཐབ་རྩོད་ཀྱི་འགོ་ཁྲིད། ཕྱི་ལོ་1984ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས། ཁོང་དགུང་གྲངས་79ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཚིགས་དང་བསྟུན་ཏེ། ཁོང་ནས་ད་ཆ་སྤྱི་དམངས་འགན་འཁུར་གྱི་ལས་གནས་ཁག་ནས་རྒས་ཡོལ་ཕེབས་ཀྱི་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། The time has now come to slow down. དེ་འདྲའི་ཆ་ནས་ཁོང་གིས་ད་ནས་བཟུང་མང་ཚོགས་ཐོག་གཏམ་བཤད་དང་། གསར་འགོད་པའི་གནས་འདྲིར་དང་ལེན་གནང་རྒྱུ་མིན་པ་རེད། ཡིན་ན་ཡང་ཁོང་ནས་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་གོང་མཐོར་གཏོང་བའི་ལས་འགུལ་ནང་མུ་མཐུད་དེ་ཞུགས་རྒྱུ་ཡིན་པ་དང་། དེར་འོས་བབ་གཟིགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། I have been part of our struggle for freedom and democracy. ང་ནི་ང་རང་ཚོའི་རང་དབང་དང་མང་གཙོ་འཐབ་རྩོད་ཀྱི་ལས་དོན་གྱི་ཆ་ཤས་ཤིག་ཡིན་ལ། ལས་དོན་དེ་ཚོར་གྲུབ་འབྲས་ཐོན་ཏེ་དགའ་སྟོན་བྱེད་མཁན་གྱི་ཆ་ཤས་ཤིག་ཀྱང་ཡིན། དེ་བཞིན་ང་རང་ཚོའི་མི་རིགས་དབྱེ་འབྱེད་མཚམས་འཇོག་བྱུང་བའི་དུས་ཀྱི་ལས་དོན་ནང་ཞུགས་མཁན་ཞིག་ཡིན་པ་མ་ཚད། རྒྱུན་རིང་ཞིག་ནས་ང་ཚོ་ད་དུང་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྐྱོད་བྱེད་པའི་རེ་བ་བཅང་མཁན་ཞིག་ཡིན། ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་མཐུན་གྲོགས་ཉེ་ཞིག་ཡིན་པ་དང་། ཁོང་གིས་ཞི་བདེའི་ལྷན་འཛོམས་དང་ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་ཐོབ་ཐང་ལྷན་འཛོམས་སོགས་ཀྱི་ཐོག་མགོན་པོ་གང་ཉིད་དང་མཇལ་འཕྲད་གྲོས་མོལ་གནང་མྱོང་ཡོད་པ་དང་ཕྱོགས་མཚུངས། ཁོང་གིས་རང་དབང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་ནང་བོད་ཀྱི་འཐབ་རྩོད་ལ་དམིགས་བཀར་རྒྱབ་སྐྱོར་གནང་གི་ཡོད་པའི་གྲས་ནས། ཁོང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་གྱི་ཁྲོད་ནས་༸གོང་ས་མཆོག་ལ་རྒྱབ་སྐྱོར་གྱི་ཕྱག་བྲིས་ཕུལ་བ་དེ་དང་། དེ་བཞིན་ཕྱི་ལོ་2008ཀྱི་ལོར་རྒྱ་ནག་གི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྐོར་སྐྱོད་བྱེད་པའི་སྐབས་སུ། རྒྱ་ནག་གིས་བོད་མིའི་ཐོག་བསམ་ཡུལ་ལས་འདས་པའི་རྡོག་རོལ་གྱི་ངན་སྤྱོད་ཁག་ལ་ངོ་རྒོལ་མཚོན་ཆེད་དུ། དེའི་སྐབས་ཀྱི་ཨ་མི་རི་ཀའི་སྲིད་འཛིན་ཐེ་བའི་འཛམ་གླིང་གི་འགོ་ཁྲིད་རྣམ་པས། རྒྱ་ནག་གིས་གོ་སྒྲིག་བྱས་པའི་རྩེད་འགྲན་དེའི་སྒོ་འབྱེད་མཛད་སྒོར་མ་ཕེབས་རོགས་ཅེས་བོད་མི་དང་བོད་དོན་རྒྱབ་སྐྱོར་བས་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་གོ་སྒྲིག་བྱས་པའི་རྔམ་སྟོན་གྱི་འདུ་འཛོམས་དེའི་ཐོག་ཧ་ཅང་གདུང་ཤུགས་དྲག་པོས་གཏམ་བཤད་གནང་བ་དེ་གཅིག་ཡིན་པ་རེད། For goodness sake, don't go to Beijing. ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ནི་རང་ཡུལ་ནང་མི་རིགས་དབྱེ་འབྱེད་ཀྱི་འཐབ་རྩོད་མཐར་འཁྱོངས་པ་གནང་བའི་མཛད་རྗེས་ཀྱི་ཐོག་ལ། འཛམ་གླིང་ནང་རང་དབང་མང་གཙོ་དང་ཞི་བདེ། དབུལ་ཕོངས་ཉམ་ཐག་གི་བདེ་སྡུག་ལྟ་སྐྱོང་དང་། དེ་བཞིན་ནད་གཞི་གདུག་པ་ཅན་ཨེ་ཌི་སི་ལ་གདོང་ལེན་འཐབ་རྩོད་སོགས་གཞན་ཕན་གྱི་བསམ་བློ་ཁོ་ན་བཅངས་པའི་ལས་དོན་མང་པོའི་ནང་འགན་འཁུར་དང་ལེན་ནུས་པ་ལྡན་པ་གནང་མཁན་གྱི་སྐྱེ་བོ་ཞིག་ཡིན་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། འཛམ་གླིང་དངུལ་ཁང་དང་རྒྱལ་སྤྱིའི་དངུལ་གྱི་ཐེབས་རྩ་ཁང་གི་ལོ་འཁོར་ཚོགས་ཆེན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འགོ་ཚུགས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་དངུལ་གྱི་ཐེབས་རྩ་ཁང་གི་འཛིན་སྐྱོང་སྤྱི་ཁྱབ་ཌོ་མི་ནིག་སི་ཊྲོས་ཁཱན་གྱིས་སྔོན་འགྲོའི་གསར་འགོད་སྐོང་ཚོགས་ཤིག་ལ་སྒྲིག་འཛུགས་དེའི་འཐུས་མི་187དང་། འབྲེལ་ཡོད་བུ་ལོན་གཡར་མཁན་ཚོགས་པ་འཛམ་གླིང་དངུལ་ཁང་གཉིས་ཀྱིས་འདི་ལོའི་ཚོགས་འདུ་འདིའི་སར། འཛམ་གླིང་ནང་ཡུལ་གྲུ་ཁག་གི་བར་དངུལ་གྱི་འཛའ་ཐང་འཇོག་སྟངས་ཐོག་གྲོས་གླེང་རྣོ་ངར་ཅན་ཡོང་རྒྱུའི་ཚོད་དཔག་གནང་གི་ཡོད་པ་གསུངས་འདུག། དེང་སྐབས་འཛམ་གླིང་ནང་རྒྱལ་ཁབ་གཞན་དང་ཚོང་ཟོག་ཕོན་ཆེ་ཚོང་འབྲེལ་བྱེད་མཁན་རྒྱ་ནག་གིས་རང་གི་དངུལ་རེ་མིན་པི་གི་འཛའ་ཐང་ཐོག་གཞན་ཚོས་རེ་སྐུལ་བྱས་པའི་བསྒྱུར་བཅོས་ཐད་རྒྱ་ནག་གིས་གང་མགྱོགས་ལས་དོན་སྤེལ་དགོས་པ་དང་། ཕན་ཚུན་ཧ་ཅང་འབྲེལ་བའི་དེང་གི་འཛམ་གླིང་འདིའི་སྤྱིའི་དཔལ་འབྱོར་དཀའ་ངལ་སེལ་བར་ཚང་མས་མཉམ་རུབ་བྱས་ན་མ་གཏོགས་ཐབས་ལམ་མེད་པ་ཁོང་གིས་བརྗོད་འདུག་པ་ཀི་སི་ཐན་གྱི་ལྷོ་ཕྱོགས་གྲོང་ཁྱེར་ཀ་ར་ཆིར་ཁ་ཆེའི་ཆོས་བརྒྱུད་སུ་ཧྥི་ཆོས་ཁང་མི་ཚོགས་ཆེ་བ་ཞིག་གི་ནང་རང་ལུས་ལ་འབར་རྫས་སྒྲོག་པའི་མི་གཉིས་ཀྱིས་རང་ཐོག་འབར་རྫས་སྤར་ཏེ་ཉུང་མཐར་མི་བདུན་རྐྱེན་འདས་སོང་འདུག་མི་བདེ་བ་ཕྲན་བུ་ཡོད་ཀྱང་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་པ་ཀི་སི་ཐན་དང་ཨ་རིའི་རྒྱལ་འབྲེལ་ཐོག་དཀའ་ཚེགས་ཤིག་སླེབས་ཡོད་འདུག་པ་ཀི་སི་ཐན་བརྒྱུད་དེ་ཨབ་གྷ་ནི་སི་ཐན་ནང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དམག་མིའི་དགོས་མཁོའི་རིགས་སྐྱེལ་རྒྱུའི་འགྲོ་ལམ་བཀག་བཞིན་ཡོད་པའི་སྐབས་འདིར། གཟའ་འཁོར་འདིའི་ནང་པ་ཀི་སི་ཐན་ནས་ཨབ་གྷ་ནི་སི་ཐན་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དམག་མིའི་དགོས་མཁོ་སྐྱེལ་བར་བསྐྱོད་པའི་དོས་སྐྱེལ་རླངས་འཁོར་20་ར་མེ་མདའ་བརྒྱབ་ཡོད་འདུག་འབྲུག་རྒྱལ་ཁབ་ཀྱི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གཟའ་འཁོར་འདིའི་ནང་ནོ་བེལ་རྩོམ་སྒྲིག་གཟེངས་རྟགས་བཞེས་མཁན་རྒྱ་གར་གྱི་མཁས་པའི་དབང་པོ་ར་བིན་དྲ་ནཱཐ་གི་འཁྲུངས་ཡུལ་རྒྱ་གར་གྱི་མངའ་སྡེ་ནུབ་བེང་གོལ་གྱི་རྒྱལ་ས་ཀོལ་ཀ་ཏར་འཚམས་གཟིགས་ལ་ཕེབས་འདུག་གསར་འགོད་ཀྱི་བཀའ་འདྲིར་བཀའ་ལན་གནང་སྐབས་རྒྱལ་པོ་མཆོག་གི་འཚམས་གཟིགས་འདི་འབྲུག་དང་རྒྱ་གར་གཉིས་ཀྱི་རྒྱལ་འབྲེལ་སྤེལ་བའི་སླད་ཡིན་པ་དང་། ནུབ་བེང་གོལ་ནི་འབྲུག་ཡུལ་ལ་གལ་ཆེ་ཡིན་པ་སོགས་གསུངས་འདུག And West Bengal is very important for Bhutan. རྒྱ་མིའི་སྲིད་བློན་ཝེན་ཅཱ་པའོ་ཡི་བློན་ཆེན་ཁག་ཅིག་དང་རྒྱ་ནག་གི་ཚོང་དཔོན་ཁག་ཅིག་ལྷན་ཕྱི་ཚེས་2་ཉིན་ཡུ་རོབ་ཀྱི་ཡུལ་གྲུ་གྷི་རིས་ནས་འགོ་བཙུགས་ཏེ་འཇར་མ་ནི་དང་ཨི་ཊ་ལི། ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ས་བྷ་ར་སེལ་བཅས་ལ་གཙོ་བོ་ཚོང་འབྲེལ་ལས་དོན་ཐོག་སྐོར་སྐྱོད་བྱས་པ་དང་། རེས་གཟའ་ཕུར་བུའི་ཉིན་རྒྱ་ནག་དང་ཏུར་ཀིའི་བར་ཚོང་འབྲེལ་དང་རྒྱལ་འབྲེལ་སྤེལ་རྒྱུར་དམིགས་པའི་སྐོར་སྐྱོད་བྱས་པར་ཏུར་ཀི་རུ་འབྱོར་འདུག་ཨ་མི་རི་ཀས་རྒྱ་གར་ལ་ཚོང་སྒྱུར་བྱས་པའི་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུའི་རིགས་མིང་ལ་དབྱིན་སྐད་ནང་C-130J་ཞེས་པ་དྲུག་པོ་དེ་གནམ་གྲུ་དང་པོ་དེ་བཟོས་ཟིན་ཏེ་གཟའ་འཁོར་འདིའི་ནང་ཨ་རིའི་མངའ་སྡེ་ཇོར་ཇི་ཡ་ཡི་ས་གནས་མར་ཊིན་དུ་ཚོད་ལྟ་གང་ལེགས་ངང་གྲུབ་འདུག་ཆེས་ཡར་ཐོན་ཅན་ལ་བརྩིས་པ་དང་འཕྲུལ་འཁོར་ཨ་མ་བཞི་ལྡན་པའི་གནམ་གྲུ་འདིའི་བཟོ་པ་ཨ་རིའི་བཟོ་ཚོང་ཁང་ལོག་ཧིད་མར་ཊིན་གྱིས་ཚོད་ལྟ་རིམ་པ་འགའ་ཤས་བྱ་བའི་རྗེས་ཕྱི་ཟླ་12་ནང་གནམ་གྲུ་འདི་རྒྱ་གར་ལ་རྩིས་སྤྲོད་བྱེད་ཀྱི་འདུག་ད་རེས་ཀྱི་རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་གཉིས་དང་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་ཐོག་ཕེབས་བྱས་གསན་གནང་རྒྱུ་དང་གཟིགས་གནང་རྒྱུ་ཡོད། ང་ཚོའི་དྲ་གནས་ཀྱི་ཁ་བྱང་ནི། www.voatibetan.com་ཡིན། ཞུ་དན་ཇ། འཕྲིན་ལས་ཆོས་སྒྲོན་ལགས་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་གོང་གི་གསར་འགྱུར་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གི་བཙོན་འཇུག་འོག་ཏུ་ཡོད་པའི་སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་གསལ་བསྒྲགས་ཤིག་སྤེལ་གནང་མཛད་ཡོད། གསལ་བསྒྲགས་དེ་གི་ནང་དུ་ངོས་ནས་སྐུ་ཞབས་ལིའུ་ཞའོ་པོ་ལ་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ལ་ལྷག་བསམ་རྣམ་དག་གིས་རྟེན་འབྲེལ་ཞུ་བ་ཡིན། ཁོང་ལ་ཞི་བདེའི་གཟེངས་རྟགས་ཐོབ་པ་ནི་རྒྱ་མིའི་ཁྲོད་དུ་རྒྱ་ནག་དེ་ཆབ་སྲིད་དང་ཁྲིམས་ལུགས། རྩ་ཁྲིམས་བཅོས་བསྒྱུར་གྱི་ཕྱོགས་སུ་བསྐྱོད་པའི་འབད་བརྩོན་བྱེད་མཁན་མང་དུ་འགྲོ་བཞིན་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་ལེན་གནང་བ་ཞིག་རེད། སྐུ་ཞབས་ལིའུ་ཞའོ་པོ་ཚུད་པའི་རྒྱ་ནག་གི་ཤེས་ལྡན་མི་སྣ་དང་དོ་སྣང་ཅན་བརྒྱ་ཕྲག་མི་མང་པོ་ཞིག་གིས་2008་ཀྱི་རྩ་འཛིན་ཟེར་བ་དེ་ལ་མཚན་རྟགས་བཀོད་པ་དེ་ཡིས་ངོས་རང་ལ་སེམས་འགུལ་ཐེབས་ཤིང་སེམས་ཤུགས་སྤར། ངོས་ནས་རྩ་འཛིན་དེ་ཕྱིར་སྒྲོག་བྱས་པའི་ཉིན་གཉིས་ཀྱི་རྗེས་ཏེ་ཕྱི་ལོ་2008་ཀྱི་ཟླ་བ་12་པའི་ཚེས་12་ཀྱི་ཉིན་ཕོ་ལན་ནས་བསྔགས་བརྗོད་བྱས་པ་ཡིན། འབྱུང་འགྱུར་གྱི་ལོ་མང་པོའི་རིང་རྒྱ་ནག་གི་མི་རབས་རྗེས་མ་རྣམས་ལ་ད་ལྟའི་རྒྱ་ནག་སྤྱི་དམངས་དག་གིས་འགན་འཁྲི་ལེན་མཁན་གྱི་སྲིད་གཞུང་ཞིག་ཡོང་བར་ཤུགས་བརྒྱབ་པའི་གྲུབ་འབྲས་ལོངས་སུ་སྤྱོད་ཐུབ་པའི་ཡིད་ཆེས་ཡོད། རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ཡིས་ཉེ་ཆར་གསུངས་དོན་ལ། གཏམ་བརྗོད་རང་དབང་ནི་དམངས་གཙོ་ལ་དགའ་མཁན་གྱི་རྒྱལ་ཁབ་དང་མང་ཚོགས་ཀྱི་འདོད་བློ་དང་འཚམ་པོ་ཞིག་ཡིན་ཞིང་། རང་དབང་ནི་རྒྱ་ནག་དེ་གུ་ཡངས་སྤྱི་ཚོགས་ཤིག་ཏུ་འགྱུར་བའི་རེ་ལྟོས་བྱེད་མཁན་དག་གི་མངོན་འདོད་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་ཟེར། དེ་འདྲའི་བཅོས་བསྒྱུར་གྱིས་རྒྱ་ནག་དེ་འཆམ་མཐུན་དང་ལྷིང་འཇགས། ཡར་རྒྱས་གོང་འཕེལ་གྱི་རྒྱལ་ཁབ་ཅིག་ཏུ་འགྱུར་བའི་མཐུན་རྐྱེན་སྦྱོར་ངེས་ལ། དེ་ཡིས་འཛམ་གླིང་ཞི་བདེ་ཡོང་བར་མཐུན་རྐྱེན་སྦྱོར་ཐུབ། ངོས་ནས་གོ་སྐབས་འདི་དང་བསྟུན་རྒྱ་ནག་གཞུང་ལ་བསྐྱར་དུ་སྐུ་ཞབས་ལིའུ་ཞའོ་པོ་སོགས་མངོན་འདོད་གསལ་བོར་བསྟན་པར་རྐྱེན་བྱས་ནས་བཙོན་འཇུག་བྱས་པ་ཡོད་ཚད་གློད་གྲོལ་གཏོང་རྒྱུའི་འབོད་སྐུལ་རྒྱག་པ་ཡིན་ཞེས་བཀོད་ཡོད། ཡང་ད་རེས་གསར་འགྱུར་ནང་གནས་ཚུལ་གསར་དུ་ཐོན་ཡག་བྱས་པ་ཡིན་ན། ད་རང་ཞོགས་པ་གཟའ་པ་སངས་ཀྱི་ཞོགས་པ་རྒྱ་ནག་ནང་དུ་ཡོད་པའི་སྐུ་ཞབས་ལིའུ་ཞའོ་པོ་གི་སྐུ་ཟླ་ལིའུ་ཞཱ་ཟེར་བ་དེ་དྲག་ཆས་མ་སྤྲས་པའི་དམག་མི་ཡོང་སྟེ་ཁོ་རང་གི་སྡོད་ཡུལ་པེ་ཅིང་གྲོང་ཁྱེར་ནས་ཁྲིད་ཡོད་པའི་གནས་ཚུལ་དེ་འདྲ་ཅིག་ཐོན།